སྤྱི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026 སྤྱི་ཟླ་5པའི་ཚེས་17རེས་གཟའ་ཉི་མ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ལྷོ་ཀོ་རི་ཡ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ལྷོ་ཀོ་རི་ཡ་ནང་ལོགས་ལ་ཡིན་ན་བདག་ཅག་སྟོན་པ་བཅོམ་ལྡན་འདས་ཀྱི་སྐུའི་འཁྲུངས་སྐར་ཉིན་མོ་དེ་སྲུང་བརྩི་གནང་དང་གནང་བཞིན་པ་རེད་ཤག་སྲུང་བརྩི་གནང་པའི་སྐབས་སུ་ཡིན་ན། དུས་རྒྱུན་གྱི་ལྷོ་ཀོ་རི་ཡ་གི་སྲོལ་རྒྱུན་ནང་བཞིན། སྐུ་ཞབས་ནང་པའི་སྐུ་ཞབས་ལ་སྟོང་ཕྲག་མང་པོ་མེ་ཏོག་པད་མ་དེ་མེ་ཏོག་པད་མའི་དབྱིབས་ཀྱི་བཟོས་གནང་པའི་མཆོད་མེ་དེ་འདྲའི་ཕྱག་ལ་བསྣམས་བྱས་མར་མེ་ཁྲོམ་སྐོར་དེ་འདྲའི་ཐད་ཀྱི་སྲོལ་རྒྱུན་ཅིག་ཡོད་རེད་ཟེར་ལྷོ་ཀོ་རི་ཡ་ལ། འོ་དེའི་སྐབས་སུ་ཡིན་ན་ད་ལོ་མི་འདྲ་བ་དང་རྒྱལ་སྤྱིའི་གི་གསར་ཁང་ནང་ལ་སྐད་གྲགས་ཆེན་པོ་ག་རེ་བྱས་ནས་ཆགས་འདུག་ལབ་པ་ཡིན་ན། ལྷོ་ཀོ་རི་ཡ་གི་ནང་པའི་སྐུ་ཞབས་ལགས་དང་ཨ་ནེ་ལགས་རྣམ་པ་ཚོའི་ཕྱག་ལ་མེ་ཏོག་པད་མའི་གི་མཆོད་མེ་དེ་འདྲ་བསྣམས་བྱས་ཁྲོམ་སྐོར་ལ་ཐད་འདུག་ཟེར་བ། ཐད་པའི་སྐབས་སུ་ཡིན་ན། འདིའི་ནང་ལ་མིས་བཟོས་རིག་ནུས་ཀྱིས་བཟོས་པའི་སྐུ་ཞབས་ལགས་བཞི་ཡང་མཉམ་དུ་མདུན་ལ་འདུག་བྱས་ནས་ཐད་བཞག་དེ་སྔོན་གྱི་གསར་འགྱུར་དང་གོ་ལའི་གི་ནང་སྐད་གྲགས་ཆེན་པོ་ཆགས་ཡ་དེ་ཡིན་ན་མིས་བཟོས་རིག་ནུས་ཀྱིས་བཟོས་པའི་རྒྱལ་དཔེ་ཞེས་པ་དེ་གོ་ལའི་གི་གསར་ཁང་ནང་ངོ་སྤྲོད་གནང་སོང་བ། ལྷོ་ཀོ་རི་ཡ་གི་སྐུ་ཞབས་ལགས་རྣམ་པ་ཚོས་ནང་པའི་གི་ཆོས་དེ་དམིགས་བསལ་གྱི་ལྷོ་ཀོ་རི་ཡ་ནང་ལོགས་ལ་གཞོན་སྐྱེས་དང་ནི་མི་རབས་གཞོན་པ་དེ་ཚོ་ལ་ངོ་སྤྲོད་གནང་ཡ་ཆེད་དུ་དམིགས་བསལ་གྱི་དབྱིངས་ཚ་པོ་ར་ཆགས་ཡ་ཆེད་དུ་ཡིན་ན་ཨ་ནི་ལྷོ་ཀོ་རི་ཡ་ནང་ལོགས་མིས་བཟོས་རིག་ནུས་ཀྱིས་བཟོས་པའི་རྒྱལ་དཔེ་ཞེས་པ་དེ་ངོ་སྤྲོད་གནང་བ་རེད་བ། ད་དེ་རིང་གི་མར་མེ་ཁྲོམ་སྐོར་དེའི་ནང་ལོགས་ལ་ཡིན་ན་མིས་བཟོས་རིག་ནུས་བཞི་འདུག་རེད་བ། དེའི་མིང་ལ་རྒྱལ་དཔེ་བྱས། སོ་ཀ་བྱས། མོ་ཧི་བྱས། ནི་ས་ཞེས་པ་བཞི་ནི་ད་ལོའི་གི་སྟོན་པའི་གི་འཁྲུངས་སྐར་ཉིན་མོ་སྲུང་བརྩི་གནང་ཡ་དང་མར་མེ་ཁྲོམ་སྐོར་དེའི་སྐབས་སུ་ལྷོ་ཀོ་རི་ཡ་གི་སྐུ་ཞབས་ལགས་མིས་བཟོས་རིག་ནུས་ཀྱི་སྐུ་ཞབས་ལགས་བཞི་དེ་ནི་ལག་པ་ཐལ་མོ་སྦྱར་གནང་ཡ་དང་མདུན་ལ་མར་མེ་ཁྲོམ་སྐོར་སྐབས་སུ་མདུན་ལ་ཐལ་ཡ་ཡོད་རེད་བ། འོ་འདི་འདྲ་གནང་བཞག་དེ་ཡིན་ན་ཧང་སང་གི་སྐད་གྲགས་ཆེན་པོ་ཆགས་བསྡད་ཤག་གོ་ལའི་ནང་ལོགས་ལ། ལྷོ་ཀོ་རི་ཡ་དང་རྒྱལ་སྤྱིའི་གི་མི་མང་པོ་ཅིག་གིས་ག་རེ་བཤད་འདུག་ལབ་ཡིན་ན། གནའ་བོའི་གི་ཆོས་དང་དེང་དུས་ཀྱི་ཚན་རིག་མཉམ་དུ་ཟུང་འབྲེལ་བྱས་རྗེས་ད་ལོའི་གི་ནི་ལྷོ་ཀོ་རི་ཡ་གི་སྟོན་པའི་གི་སྐུའི་འཁྲུངས་པའི་ཉིན་མོ་དེ་སྲུང་བརྩི་བྱས་དེ་ནི་དམིགས་བསལ་གྱི་ཁྱད་ཆོས་ཤིག་འདུག་གསུངས་ཤག་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་གསུངས། འོ་དེ་འདྲ་ལྷོ་ཀོ་རི་ཡ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་རྒྱ་གར་དང་འབྲེལ་བའི་གསར་འགྱུར་ཞིག་འདུག་རྒྱ་གར་གྱི་སྲིད་བློན་མོ་དི་མཆོག་སྤྱི་ཟླ་5པའི་ཚེས་པ་16ནས་17བར་ཡོ་རོབ་ནང་ཡོད་པའི་རྒྱལ་ཁབ་ནེ་ཐར་ལན་ཞེས་པ་དེ་ལ་གཞུང་འབྲེལ་གྱི་སྐོར་སྐྱོད་ཅིག་ཐད་བཞག་གཞུང་འབྲེལ་གྱི་སྐོར་སྐྱོད་དེ་ཐད་པའི་སྐབས་སུ་ཡིན་ན་ནེ་ཐར་ལན་གྱི་སྲིད་འཛིན་གྱིས་ཡིན་ན་རྒྱ་གར་གནའ་བོའི་ཤུལ་བཞག་གི་ཅ་ལག་རྙིང་པ་དེ་འདྲས་ཨ་ནི་ཕྱིར་སློག་བྱས་བཞག་དེ་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། ཉེ་ཆར་རྒྱ་གར་གྱི་དཔོན་པོ་མཐོ་ཤོས་སྲིད་བློན་མོ་དི་ནེ་ཐར་ལན་ལ་ཐད་པའི་སྐབས་སུ་ཡིན་ན་ནེ་ཐར་ལན་གྱི་སྲིད་བློན་རོབ་ཇེ་རན་ཁོང་ཚོས་ཡིན་ན་སྣེ་ལེན་གཟབ་རྒྱས་ཞུས་བཞག་ཞུས་པ་མ་ཟད་ཨ་ནི་སྔོན་མ་སྔོན་མ་ཡིན་ན་ནེ་ཐར་ལན་གྱིས་རྒྱ་གར་གྱི་གནའ་བོའི་གི་ཤུལ་བཞག་དེ་འདྲ་འཁྱེར་འགྲོ་རྒྱུ་འདྲ་ཡོད་རེད་བ། འོ་དེ་ཚོ་ཕར་རང་འཇགས་སློག་བཞག་ད་སློག་རྒྱུ་དེ་ག་རེ་འདུག་ཞུས་པ་ཡིན་ན་རྒྱ་གར་གྱི་སྲིད་བློན་མོ་དི་ལ་ཕར་སློག་རྒྱུ་གི་ཅ་ལག་དེའི་མིང་ལ་The Chola Copper ཟེར་གྱི་རེད་བ། ཟངས་ཀྱི་བཟོས་རྒྱུ་འདྲ་ཞིག་འདུག་ཟངས་ཀྱི་བཟོས་རྒྱུ་གི་སྒང་ལ་ཏ་མིལ་ཡོད་པ། རྒྱ་གར་ལྷོ་ཕྱོགས་ཀྱི་མངའ་སྡེ་ཏ་མིལ་ནཱ་ཌུ་ཞེས་པ་དེའི་གི་ཡི་གེ་ཏ་མིལ་གྱི་ཡི་གེ་ཡོད་རྒྱུ་དེ་འདྲས་ཀྱི་གནའ་བོའི་ཤུལ་བཞག་དེ་ཡིན་ན་དུས་རབས་11ནང་བྱུང་རྒྱུ་འདྲ་རེད་ཤག་ཕར་རང་འཇགས་སྤྲད་བཞག་རེད་བ། ད་དེ་སྔོན་མ་སྔོན་མ་Chola Dynasty ལབ་ཡོད་འདུག་ཆོ་ལ་ཞེས་པའི་རྒྱལ་རྒྱུད་དེའི་སྐབས་སུ་རྒྱལ་པོས་ནི་རྒྱ་གར་གྱི་དགོན་པ་དེ་བ་ལ་གནང་རྒྱུ་གི་ཅ་ལག་ཅིག་རེད་ཤག་རེད་བ། ཅ་ལག་དེ་ཡིན་ན་དུས་རབས་11ནང་ལོགས་བྱུང་རྒྱུ་གི་ཅ་ལག་འདྲ་རེད་ཤག་རྒྱལ་པོའི་སྐབས་སུ་དེ་དུས་ཀྱི་རྒྱལ་པོ་དེ་ཡིན་ན་བི་ཇ་ཡ་ལ་ཡ་ཆོ་ལ་ཟེར་གྱི་དེ་CE ཟེར་བ་848ནས་871བར་དུ་གི་རྒྱལ་རྒྱུད་དེ་ཁོང་ཚོའི་གི་ཧིན་རྡུ་གི་དགོན་པ་ཡོད་རེད་བ། འདི་ལ་ནི་གནང་རྒྱུ་ཅིག་རེད་ཤག་འོ་འདི་ག་རེ་མཚོན་གྱི་འདུག་ལབ་ཡིན་ན་རྒྱལ་པོས་དགོན་པ་འདི་ལ་མཐོང་ཆེན་བྱས་ཙང་ནི་རྔན་པ་གནང་རྒྱུ་ཅིག་བྱས། དེ་ནས་དགོན་པ་འདི་ལ་ཞལ་འདེབས་ཕུལ་རྒྱུ་ཅིག་རེད་ཤག་རེད་བ། དེ་ཡིན་ན་ཨ་ནི་དགོན་པ་འདི་དང་རྒྱལ་པོའི་བར་དུ་འབྲེལ་ལམ་ཡག་པོ་ཡོད་པ་ཆབ་སྲིད་ཀྱི་འབྲེལ་ལམ། འདི་ཡིན་ན་ཨ་ནི་ཆོ་ལ་གི་རྒྱལ་རྒྱུད་འདིའི་སྐབས་སུ་གི་ད་རྟགས་འདི་མཚོན་བསྡད་ཡོད་རེད། མོ་དི་གིས་ཨེགས་སྒང་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན་Chola Copper Plate ལབ་འདུག་བ། ལེ་ལེ་ཞིག་འདུག་བ། འོ་འདིའི་ནང་ལོགས་ལ་པི་ལེཊ་དེ་འདྲ་ལྕགས་རིང་པོ་དེ་འདྲ་ལྕགས་ཟེར་གི་ཟངས་ཀྱི་བཟོས་རྒྱུ་རིང་པོ་དེ་འདྲ་21འདུག་ས། ཨ་འདྲ་ད་ལྟ་པར་ནང་གཟིགས་ན་ཤེས་རེད་བ། དེ་ནས་three small plate དེ་འདྲ་ལེ་ལེ་དེ་འདྲ་གསུམ་འདུག་ས། ཆེ་21དང་ཆུང་བ་གསུམ་འདུག་དེའི་སྒང་ལ་ཡིན་ན་ཏ་མིལ་གྱི་ཡི་གེ་བྲིས་བཞག་ས། ཏ་མིལ་གྱི་ཡི་གེ་དེ་ཡིན་ན་འཛམ་བུ་གླིང་ནང་གི་ཡི་གེ་སྙིང་རྗེ་ཤོས་དེ་ཆགས་བསྡད་ཡོད་རེད། མོ་དི་གི་རེད་བ། འོ་འདི་ཡིན་ན་ཁོ་རང་ཚོའི་སྔོན་མ་གི་རྒྱལ་པོ་ཏ་མིལ་གྱི་རྒྱལ་པོ་ར་ཇེན་དྲ་ཆོ་ལ་ལབ་དེའི་གི་ད་ ཕུལ་སྐྱོག་ཡོད་རེད་པ། དགོན་པ་ལ་འོང་དུས་དུས་བཟོས་སྐྱོག་རེད་ཤག་ཟེར། རྒྱ་གར་གྱི་དཔོན་པོ་མཐོ་ཤོས་མོ་དི་གི་ཡིན་ན་ཁོང་ཚོའི་གི་Dutch government ཟེར་བ་ནེ་དར་ལེན་གྱི་གཞུང་དེ་ལ་ཐུགས་རྗེ་གནང་ཟེར་བ། ད་ཁོ་རང་ཚོ་རྒྱ་གར་གྱི་གནའ་བོའི་ཤུལ་བཞག་གི་རིག་གནས་དེ་ཚོ་ཕར་རྩིས་སྤྲོད་གནང་བ་དེ་ཐུགས་རྗེ་གནང་། ཉར་བསྡད་མཁན་དེ་ཡིན་ན་ལེ་ཏིན་གཙུག་ལག་སློབ་གཉེར་ཁང་། Leiden University ཞེས་པ་ཞིག་འདུག་རེད་པ། ད་ལྟ་Dutch ནང་ལོགས་ནེ་དར་ལེན་ནང་ལོགས་ལ་གཙུག་ལག་སློབ་གཉེར་ཁང་དེ་ཡིན་ན་ནེ་དར་ལེན་ནང་ལོགས་ལ་སྤྱི་ལོ་1575ནང་ལ་བཙུགས་སྐྱོག་ཅིག་རེད་ཤག་ད་ཡུ་རོབ་ནང་ལ་སློབ་གྲྭ་རྩེ་ཕུད་ཅིག་རེད་ཤག་ལ་ནི་རྙིང་ཤོས་ཡང་ཅིག་ཆགས་བསྡད་ཤག་འོ་འདི་ཡིན་ན་ད་ལྟ་ཏ་མིལ་གྱི་རྒྱལ་པོའི་གི་ལྕགས་སོགས་རེད། ཟངས་ཀྱི་བཟོས་སྐྱོག་གནའ་བོའི་ཤུལ་བཞག་དེ་ཚོ་ཉར་ཚགས་བྱས་བསྡད་ཡོད་རེད། འོ་འདི་ཁོང་ཚོའི་གཞུང་གིས་ཕར་རྩིས་སྤྲོད་གནང་ཤག་ཌཆ་གི་གཙུག་ལག་སློབ་གཉེར་ཁང་འདི་ཡིན་ན་ཞིབ་འཇུག་མང་པོ་ཞིག་གནང་གི་ཡོད་རེད། དམིགས་བསལ་གྱི་སྔོན་མ་གི་དེ་འདྲའི་གནས་ཚུལ་འདྲ་ཡོད་རེད་པ། ལོ་རྒྱུས་དེ་ཚོ་དང་ཅ་ལག་དེ་ཚོ་དང་དེ་ཚོ་ཉར་ཚགས་བྱས་དང་ཞིབ་འཇུག་བྱས་དེ་འདྲའི་ཧང་སང་གི་སྐད་གྲགས་ཆེན་པོ་ཞིག་ཡོད་རྒྱུ་གཙུག་ལག་སློབ་གཉེར་ཁང་ཞིག་རེད་ཤག་ནེ་དར་ལེན་དེ་སྔོན་མ་སྔོན་མ་རྒྱ་གར་དེ་བཙན་འཛུལ་བྱས་ཡོད་རེད་ཟེར། ད་སྤྱི་ལོ་1602སྐབས་སུ་རེད་པ། དམིགས་བསལ་གྱི་ཁོང་ཚོའི་གི་Dutch East India Company ལབ་ནི་ཌཆ་གི་ཤར་ཕྱོགས་ཀྱི་རྒྱ་གར་གྱི་བཟོ་ཚོང་ཁང་ལབ་ནི་མིང་བཏགས་བྱས་ཡིན་ན་རྒྱ་གར་ནང་ལོགས་ལ་ཚོང་རྒྱག་པར་སླེབས་རེད་ཟེར། ཚོང་རྒྱག་ཡས་དེ་ཡིན་ན་དང་པོ་དེ་མ་ས་ལ་ཡོད་པ་སི་པའི་སི། འོ་འདི་བྱས། དེ་ནས་ཊེག་སི་ཊའིལ་རས་དེ་ཚོ་བྱས། དེ་ནས་སིལཀ་དེ་འབུ་ནས་ཐོན་སྐྱོག་བྱས་པ་སིལཀ་གོས་ཆེན། དེ་ནས་ཨ་ནི་precious goods ཅ་ལག་རྩ་ཆེན་པོ་འདྲ་ཡོད་རེད་པ། རིན་ཆེན་ནོར་བུ་འདི་འདྲ་ཚོང་རྒྱག་པར་སླེབས་རེད་ཟེར། ཚོང་རྒྱག་པར་སླེབས་བྱས་ཡིན་ན་ག་ལེ་ག་ལེ་ཁོང་ཚོའི་གི་ཚོང་པ་དེ་ཚོ་ཡིན་ན་ཨ་ནི་ཏ་མིལ་ནཱ་ཌུ་ཡོད་པ། པུ་ལི་ཁ་ཊ་ན་ཟེར་ས་ཆ་དེ་མིང་ལ། འོ་འདི་འཇུ་ཡས་འགོ་བཙུགས་པ་རེད། དེ་ནས་ཡིན་ན་ཀོ་ཆི་ལབ་དེ་དང་སུ་རཏ། བེང་གལ་ཡོད་པ་དེ་ཚོ་ས་ཆ་མང་པོ་ཅིག་ཡིན་ན་ཁོང་ཚོས་ཨ་ནི་འཇུས་པ་རེད་ཟེར། ཡིན་ནའི་ལས་ཁོང་ཚོས་དབྱིན་ཇི་ལུང་པ་ནང་བཞིན་རྒྱ་གར་དེ་བཙན་འཛུལ་བྱེད་ཐུབ་ཡོད་མ་རེད་ཟེར་བ། དབྱིན་ཇི་ལུང་པ་དེ་སླེབས་བྱས་ཡིན་ན་དབང་ཆེར་ཕྱིན་པ་རེད། ཨ་ནི་ཁོང་ཚོས་ཡིན་ན་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་དབང་བསྒྱུར་པ་རེད་ཟེར། དབང་བསྒྱུར་དུས་ཡིན་ན་རྒྱ་གར་དང་ནེ་དར་ལེན་བར་དུ་ལ་ཨ་ནི་ཚོང་གི་འབྲེལ་བ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ནེ་དར་ལེན་དེ་ཡིན་ན་དམིགས་བསལ་གྱི་རྒྱ་གར་ལྷོ་ཕྱོགས་ཏ་མིལ་གྱི་འཁྲིས་དེ་བ་ལ་ར་ས་ཆ་དེ་ཚོའི་སྒང་ལ་ཨ་ནི་དུས་ཚོད་རྒྱུན་རིང་པོ་ཞེ་པོ་ཅིག་བསྡད་རེད་ཟེར། ད་དུས་རབས་17ནང་ལོགས་རེད་པ། 17ནང་བསྡད་དུས་ཙམ་པ་ཡིན་ན་ཁོང་ཚོའི་གི་ཚོང་རྒྱབ་ཡས་དང་ད་དབང་ཅིག་བསྒྱུར་བསྡད་དུས་ཙམ་པ་ཡིན་ན་ཨ་ནི་ཅ་ལག་མང་པོ་ཞིག་འཁྱེར་འགྲོ་ཡས་དང་དེ་འདྲ་ཅིག་བྱས་པ་རེད། ཁོང་ཚོའི་གི་མི་དེ་ཚོ་ཡིན་ན་ཅ་ལག་རྙིང་པ་ཉར་ཚགས་བྱས་དང་འདྲ་དགའ་པོ་ཞེ་དྲག་ཡོད་རེད་ཟེར། དེ་འདྲ་བྱས་ཤག་ད་ལྟ་ཡིན་ན་ནེ་དར་ལེན་གྱི་ཁོང་ཚོས་སྔོན་མ་རྒྱ་གར་གྱི་ཅ་ལག་རྙིང་པ་ཉར་ཚགས་བྱེད་རྒྱུ་དེ་ཚོ་ཕར་སློག་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། རྒྱལ་སྤྱི་དང་དེ་ནང་བཞིན་རྒྱ་གར་གྱི་ཡིན་ནའི་གནོན་ཤུགས་ཆེན་པོ་ཞིག་སྤྲད་དགོས་རེད་ཟེར། ནེ་དར་ལེན་གཅིག་པུ་མ་རེད་ཤག་དབྱིན་ཇི་ལུང་པ་ལ་སྔོན་མ་རྒྱལ་མོ་དེ་མགོའི་སྒང་རྡོ་རྗེ་ཕ་ལམ་ཆེན་པོ་ཞིག་འདུག་ག་དེ་རྒྱ་གར་གྱི་རེད་ཟེར་ཚུར་འཁྱེར་ཤོག་ལབ་སོང་བ་མོ་དེ་གིས། ད་ལྟའི་ཆ་ནས་ཡིན་ནའི་ལས་རྒྱ་གར་གྱི་ཡིན་ན་ད་སྔོན་མ་ཁོང་ཚོ་ལ་བཙན་འཛུལ་བྱེད་མཁན་གྱི་རྒྱལ་ཁབ་མང་པོ་ཞིག་ཡོད་རེད་པ། ཡུ་རོབ་ཀྱི་ལུང་པ་དང་དེ་ཚོའི་འཁྱེར་འགྲོ་རྒྱུ་གི་ཅ་ལག་རྙིང་པ་དེ་ཚོ་ཚུར་འཁྱེར་ཤོག་བྱས་བྱས་གནོན་ཤུགས་མང་པོ་སྤྲད་དགོས་རེད་ཟེར། འདི་ག་ལ་ཁོང་ཚོས་དེ་མིའུ་ཛིམ་ཟེར་བ་འགྲེམས་སྟོན་ཁང་ནང་རྒྱ་གར་གྱི་ཅ་ལག་རྙིང་པ་བཞག་རྒྱུ་དེ་ཚོ་འཁྱེར་ཤོག་ང་ཚོའི་ཡིན་ཟེར་བ་ཟེར། འོ་དེ་ད་ཁོང་ཚོར་གནོན་ཤུགས་ཅིག་ཡོད་དུས་ཙམ་པ་ཡིན་ན་རྒྱ་གར་དེ་སྟོབས་འབྱོར་ཆེན་པོ་ཅིག་ཆགས་བསྡད་དུས་ཙམ་པ་ཡིན་ན་ཨ་ནི་ཕར་རང་འཇགས་སློག་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་ཆ་ནས་རེད་པ། གཙུག་ལག་སློབ་གཉེར་དེ་འདྲ་ཆེན་པོ་དང་སྐད་གྲགས་ཆེན་པོ་དང་འགྲེམས་སྟོན་ཁང་ནང་ལོགས་ཡོད་རྒྱུ་གི་སྔོན་མ་ཅ་ལག་དེ་ཚོ་ཡིན་ན་ཨ་ནི་རྒྱ་གར་ལ་ཕར་ད་སྤྲད་དེ་འདྲ་འགོ་བཙུགས་དགོས་རེད། ནེ་དར་ལེན་དང་ཁོང་ཚོའི་གི་གཞུང་དེ་ཡིན་ན་རྒྱ་གར་དང་མཉམ་དུ་འབྲེལ་བ་ཡག་པོ་ཅིག་བཞག་ཡ་ཆེད་དུ་རེད་པ། རྒྱལ་ཁབ་དེ་ཚོ་མཉམ་དུ། འོ་འདི་རྐྱེན་བྱས་ཡིན་ན་འགྲེམས་སྟོན་ཁང་དང་གཙུག་ལག་སློབ་གཉེར་ཁང་སྐད་གྲགས་ཆེན་པོ་དེ་ཚོས་རྒྱ་གར་གྱི་ཅ་ལག་ཉར་བསྡད་རྒྱུ་དེ་ཚོ་ཕར་སྤྲད་བྱས་བྱས་དངོས་སུ་ལག་བསྟར་གནང་ཤག་རྒྱ་གར་གྱི་དཔོན་པོ་མཐོ་ཤོས་མོ་དི་གིས་ཡིན་ན་ནེ་དར་ལེན་གྱི་སྔོན་མ་ཉར་ཚགས་བྱས་པའི་ཅ་ལག་རྙིང་པ་དེ་ཚོ་ཡར་ལེན་ཚར་བའི་རྗེས་སུ་ཡིན་ན་ནེ་དར་ལེན་ནང་ལོགས་བསྡད་བསྡད་མཁན་གྱི་རྒྱ་གར་ཁྲི་30ཞིག་འདུག་ར། འོ་དེ་ཚོ་མཉམ་དུ་མཇལ་འཕྲད་གནང་ཤག་དེ་ནེ་དར་ལེན་ནང་ལོགས་ལ་ཆ་མཚོན་པ་ཡིན་ན་ད་རྒྱ་གར་དེ་འདྲའི་ཁྲི་30ཞིག་བསྡད་བསྡད་ཡོད་རེད། བསྡད་བསྡད་མཁན་དེ་ཚོ་ཡིན་ན་རྒྱ་གར་ལས་ཀ་བྱེད་བསྡད་མཁན་ནེ་དར་ལེན་ནང་ལོགས་ལ་བཟོ་ཚོང་ཁང་འདྲ་ཡོད་རེད་པ། དེ་ཚོའི་ནང་ལས་ཀ་བྱེད་མཁན་བྱས། ཨེམ་ཆི་དང་སྨན་ཞབས་དང་དེ་འདྲ་བྱས། དེ་ནས་སློབ་སྦྱོང་བྱེད་བསྡད་མཁན་སྤུ་གུ་འདྲ་ཡོད་རེད་པ། སློབ་ཕྲུག་བྱས། དེ་ནས་ཚོང་རྒྱབ་བསྡད་མཁན། ཚོང་རྒྱབ་མཁན་གྱི་ནང་མི་དེ་ཚོ་ཡོད་རེད་ཟེར། ད་ལྟའི་ཆ་ནས་རྒྱ་གར་ནས་ཕར་ནེ་དར་ལེན་གནས་སྤོས་བྱེད་མཁན་གྱི་ཨིན་ཇི་ནི་ཡར་དང་ཨེམ་ཆི་དང་དེ་འདྲ་ཡོད་རེད་པ། འོ་དེ་འདྲ་མང་པོ་ཞིག་ཡོད་རེད། ནེ་དར་ལེན་ནང་མང་ཤོས་ཀྱི་མི་དེ་རྒྱ་གར་དེ་ཚོ་ཡིན་ན་སུ་རི་ན་མི་ཧིན་དུ་སྟ་ནི་ཀོ་མིའུ་ནི་ཊི་ཟེར་བ། འོ་དེ་ཡིན་ན་ཁོང་ཚོ་འདིར་ཤ་སྔོན་མ་སྤྱི་ལོ་1800འི་སྐབས་སུ་ཡིན་ན་རྒྱ་གར་བི་ཧར་དང་ཨུ་ཏར་པྲ་དེཤ་ཞུ་བ། འོ་དེ་ནས་ཡ་ ནེ་ཐར་ལེན་ལ་གནས་སྤོས་བྱེད་མཁན་གྱི་མི་ཞིག་འདུག་ག་འོ་དེ་ཚོ་ལ་ཨ་ནི་དེ་ཟེར་ག་རེ་ཟེར་སུ་ར་ན་མི་ག་རེ་སུ་ར་ན་མི་ནིས་ཧིན་དུ་སི་ཐན་ནི་ཟེར། འོ་དེ་ཚོ་གི་མི་རྒྱུད་ཡོད་རེད་པ། སྤུ་གུ་བྱས་པ་ཕ་ཨ་མ་བྱས་དེ་འདྲ་མང་པོ་ཞེ་པོ་ཅིག་ཕ་གི་ལ་ཡོད་རེད་ཟེར། སྔོན་མ་སྔོན་མ་ཕྱི་ལོ་1873ནས་བྱས་ཕྱི་ལོ་1916བར་དུ་ཡིན་ན་ནེ་ཐར་ལེན་གྱི་ཁོང་ཚོའི་གི་མི་རྒྱུད་དེ་ཚོ་བི་ཧ་རི་དང་ད་ལྟ་ཨུ་ཐར་པར་དེ་ཤི་གི་མི་དེ་ཚོ་ཡིན་ན་ཕར་ཁྲིད་ཕྱིན་པ་རེད་ཟེར། ནེ་ཐར་ལེན་ལ་ཨ་ནི་གཡོག་པོ་བྱེད་ག་རེད་པ། གཡོག་པོ་བཟོ་གྲྭའི་ནང་ལས་ཀ་བྱས་ཡིན་ནའི་འདྲ་ལེ་བར་ཟེར་བ་འོ་དེ་འདྲ་ཁྲིད་བྱས་ཡིན་ན་ཁོང་ཚོ་ཕ་གི་ལ་བསྡད་བཞག་ཡོད་རེད་པ། དེ་ཚོའི་གི་མི་རྒྱུད་ཧང་སང་མང་པོ་ཡོད་རེད། མང་ཆེ་ཅིག་ཡིན་ན་སྔོན་མ་འདི་བྱེད་ཀྱི་ཡོད་རེད་ཟེར། གོ་ཤིང་བཏབ་ས་འོ་འདི་གི་ཞིང་པ་ཞིང་ལས་བྱེད་ཀྱི་ཡོད་རེད་ཟེར། དེ་ནས་ཞིང་ཁ་དེ་འདྲས་ད་འབྲས་བཏབ་ཡས་ནས་ད་ཞིང་ལས་མང་པོ་ཅིག་བྱེད་ཀྱི་ཡོད་རེད་ཟེར། ཁོང་ཚོ་ཡིན་ན་དེའི་རྗེས་ནས་ཡིན་ན། ད་ལྟའི་ཆ་ནས་ཡིན་ན་ཁོང་ཚོ་ཕ་གིའི་ནང་ནེ་ཐར་ལེན་ནང་རྦད་དེ་གཞིས་ཆགས་བྱས་བསྡད་བྱས་ཡིན་ན་ཨ་ནི་ཆོས་དེ་ཧིན་དུ་རེད་ཟེར། དེ་ནས་ཨ་ནི་ཆང་ས་རྒྱབ་སྟངས་དང་ཁ་ལག་ཟ་སྟངས་དང་དེ་ཚང་མ་ལོ་ཡིན་ན་རྒྱ་གར་རང་རེད་ཟེར་བ། ཁོང་ཚོའི་གི་སྐད་ཡིག་དེ་ཡིན་ན་པོན་ཇི་པུ་རི་ལབ་ཞུ་འདུག་འོ་དེ་འདྲ་རེད་ཤག་ཨ་ནི་རྒྱ་གར་ཁ་ལག་ཟ་ཡ་དང་ཧོ་ལི་ཝུཌ་གི་གཞས་ལྟ་ཡ་དང་ལྟད་མོ་ལྟ་ཡ་དང་དེ་འདྲས། ཨ་ནི་དི་ཝ་ལི་དང་ཧོ་ལི་དང་དེ་ཚོ་བཏང་གི་ཡོད་རེད་ཟེར། རྒྱ་གར་མོ་དི་གིས་ཐུགས་ཁྲལ་བྱས་ཤག་ཟེར་བ། རྒྱ་གར་གྱི་དཔོན་པོ་མཐོ་ཤོས་ནེ་ཐར་ལེན་ལ་འགྲོ་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་ནེ་ཐར་ལེན་དང་མཉམ་དུ་ཨ་ནི་འབྲེལ་བ་ཡག་པོ་ཅིག་བཞག་བྱས་ན་ཚོང་འབྲེལ་བྱས་བྱས། དེ་ནས་ཁོང་ཚོ་རྒྱལ་ཁབ་དེ་གཉིས་བར་དུ་གི་བཟོ་རིག་པ་བྱས། ཨ་ནི་དམག་སྒང་ལ་འབྲེལ་བ་ཡག་པོ་བཞག་བྱས་དེ་རྒྱ་གར་མང་པོ་ཡོད་པའི་ལུང་པ་ཅིག་སོང་ཙང་ཨ་ནི་ཁོང་ཚོའི་གི་འབྲེལ་ལམ་ཡག་པོ་ཅིག་བཞག་ཡ་ཡོད་རེད་པ། འོ་དེའི་རྐྱེན་བྱས་རེད་ཤག་ནེ་ཐར་ལེན་ལ་དེ་ཡིན་ན་སེ་མི་ཀོན་ཌག་ཊར་ལབ་ཡོད་རེད་པ། མིས་བཟོས་རིག་ནུས་དང་ད་ང་ཚོ་གློག་དང་འབྲེལ་བ་ཡོད་རྒྱུ་འོ་དེ་གལ་གནད་ཤིན་ཏུ་ཆེ་བའི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད་ཟེར། གོ་ལ་ཁྱོན་ཡོངས་ལ་བྱས་ཙང་རྒྱ་གར་གྱིས་ཡིན་ན་ཨ་ནི་ནེ་ཐར་ལེན་དང་འབྲེལ་བ་ཅིག་བཞག་གི་ཡིན་ལབ་བསྡད་ཤག་ད་ལྟ་ནེ་ཐར་ལེན་ནང་ལོགས་ནས་ཅིབ་ལབ་ཡོད་རེད་པ། གློག་གི་ཀླད་པ་བཟོ་དེ་འོ་དེ་བཟོ་གི་ཡོད་རེད་ཟེར། འོ་དེ་རྒྱ་གར་གྱིས་ཡིན་ན་ནེ་ཐར་ལེན་མཉམ་དུ་ཚོང་འབྲེལ་བྱས་ཡོད་རེད་པ། འོ་དེ་སྐད་ཆ་བཤད་བསྡད་ཤག་རྒྱ་གར་གྱིས་ཡིན་ན་ནེ་ཐར་ལེན་ནང་མ་རྩ་བཞག་ཡ། ནེ་ཐར་ལེན་གྱིས་ཡིན་ན་རྒྱ་གར་ནང་ལོགས་ལ་མ་རྩ་བཞག་ཡ་ཡོད་རེད་པ། ཚོང་སྒང་ལ་འོ་དེ་འདྲས་ཅིག་རེད་ཤག་ནེ་ཐར་ལེན་དེ་དམིགས་བསལ་གྱི་ཡོ་རོབ་ཀྱི་རྒྱལ་ཁབ་གཞན་པ་དང་མི་འདྲ་བ་ཡིན་ན་ཨིན་ཇི་ཞེ་པོ་ཅིག་རྒྱག་གི་རེད་ཟེར། English is widely spoken ཟེར་གྱི་འདུག་ག་འོ་འདི་བྱས། ཕ་གི་ནང་ལས་ཀ་བྱེད་མཁན་མང་པོ་ཞིག་ཡོད་ས་རེད་པ། རྒྱ་གར་དེ་ཚོ་འོ་འདི་ཚོང་འབྲེལ་བྱེད་ཀྱི་ཡིན་ལབ་བསྡད་ཤག་ཌཆ་ལབ་ཡ་དེ་ཡིན་ན་སྐད་གྲགས་ཆེན་པོ་ག་རེ་འདུག་ལབ་ཡིན་ན། ཆུ་དེ་འདྲའི་ཆུ་ལོག་རྒྱབ་བྱེད་དུས་ཙམ་པ་ཡིན་ན་ཁོང་ཚོས་ནི་བཀག་ཐུབ་ཡ་གི་ནུས་པ་ཡོད་རྒྱུ་དེ་འདྲའི་བཟོ་རིག་པ་ཞེ་པོ་ཅིག་ཡག་པོ་ཡོད་རེད་ཟེར། ད་ནི་water engineering ལབ་ཞུ་དོ། ཨིན་ཇི་ནི་རིང་ཆུ་བཀག་ཡ་ད་དེ་འདྲའི་མཁས་པ་ཞེ་པོ་ཅིག་ཡོད་རེད་ཟེར། དེ་དེང་དུས་ཀྱི་ཚན་རིག་དང་འབྲེལ་བའི་ཞིང་ཁ་བཏབ་ཡ་དེ་ཚོ་སྐད་གྲགས་ཆེན་པོ་ཡོད་རེད་ཟེར། དེ་བདེ་འཇགས་སྒང་ལ་དམག་སྒང་ལ་ཚོང་འབྲེལ་བྱེད་ཀྱི་ཡིན་ལབ་ཡ་དེ་ཡིན་ན་ཁོང་ཚོ་མཚོ་དམག་དང་མཚོ་དམག་གི་བདེ་འཇགས་དེའི་སྒང་ལ་འབྲེལ་བ་བྱེད་ཀྱི་ཡིན། དམིགས་བསལ་གྱི་Indo-Pacific Cooperation ལབ་ཞུ་དོ། ཞི་བདེ་རྒྱ་མཚོ་དང་རྒྱ་གར་རྒྱ་མཚོ་གི་བདེ་འཇགས་སྒང་ལ་མཉམ་འབྲེལ་བྱེད་ཀྱི་ཡིན་ལབ་བསྡད་ཤག་གོ་ལའི་གི་གནས་སྟངས་མང་པོ་ཅིག་སྒང་ལ་སྐད་ཆ་བཤད་ཡོད་རེད་ཟེར། དེ་འདྲ་རྒྱ་གར་དང་ནེ་ཐར་ལེན་བར་དུ་གི་འབྲེལ་ལམ་ཡག་པོ་བཞག་གི་ཡིན་བྱས་བྱས་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཐའེ་ཝན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཨ་རི་གི་སྲིད་འཛིན་ཁྲོམ་རྒྱ་ནག་ལ་སྐོར་སྐྱོད་ཕྱིན་བྱས་ཡིན་ན་ཆུ་ཚོད་ཁ་ཤས་རྗེས་ལ་རེད་པ། ཞི་ཅིན་ཕིང་ཐུག་ཚར་བའི་རྗེས་ཀྱི་ཆུ་ཚོད་ཁ་ཤས་རྗེས་ལ་ཡིན་ན་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་སོང་ལབ་ཡིན་ན། རྒྱ་ནག་གཅིག་ཞེས་པ་དེ་ལ་རྒྱབ་སྐྱོར་ཡོད། ཐའེ་ཝན་དེ་ཡིན་ན་རང་དབང་ཡིན་ཞེས་ལབ་མི་དགོས་ཞེས་བྱས་ཉེན་བརྡ་བཏང་བ་རེད་པ། དེ་རིང་BBCརྒྱ་ནག་གི་གསར་ཁང་དེ་ནང་ག་རེ་བཤད་འདུག་ལབ་ཡིན་ན། ཐའེ་ཝན་གྱི་དཔོན་པོ་མཐོ་ཤོས་ལའེ་ཆིང་ཏེ་ཡོད་པ། ཁོང་གིས་ཡིན་ན་ཁྲོམ་གྱིས་ཉེན་བརྡ་བཏང་བ་དེ་ལ་ཟེར་བ། ཐའེ་ཝན་དེ་ཡིན་ན་དང་པོ་ནས་ཡིན་ན་རང་དབང་ཅན་གྱི་རྒྱལ་ཁབ་ཅིག་རེད། དེ་ཡིན་ན་ཐའེ་ཝན་གྱི་མ་འོངས་པ་དང་ཐའེ་ཝན་གྱི་ད་ལྟ་དེ་ཚོ་ཚང་མ་ལོ་ཡིན་ན་ཐག་གཅོད་བྱེད་མཁན་དེ་ཡིན་ན་ཐའེ་ཝན་གྱི་མི་རང་རེད་ཟེར་བ། ཐའེ་ཝན་ཁོ་རང་ཚོའི་མི་རང་རེད། ཐའེ་ཝན་གྱི་མ་འོངས་པ་དེ་ཐའེ་ཝན་ཁོ་རང་ཚོའི་མིའི་ལག་པར་ཡོད་ཟེར་བ། འོ་དེ་སུ་གང་ཅིག་གིས་ཐེ་བྱུས་བྱེད་ཀྱི་ཐོབ་ཐང་ཡོད་མ་རེད་ཟེར་བྱས་ལའེ་ཆིང་ཏེ་གིས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་དབྱིན་ཇི་ལུང་པའི་ནང་ལ་ངོ་རྒོལ་ཅིག་བྱས་དང་བྱེད་བཞིན་པ་རེད་ཤག་ངོ་རྒོལ་བྱེད་དགོས་ཡ་གི་རྒྱུ་མཚན་དེ་ག་རེ་འདུག་ལབ་ཡིན་ན། དབྱིན་ཇི་ལུང་པའི་ནང་ལ་གནས་སྤོས་ཀྱི་མི་སྣ་མང་པོ་ཞེ་པོ་ཅིག་ཡོད་རེད་ཟེར། མང་པོ་ཅིག་ཡོད་དུས་ཙམ་པ་ཡིན་ན་དཀའ་ངལ་ཞེ་པོ་ཅིག་འཕྲད་བྱས་རེད་པ། དམིགས་བསལ་གྱི་དཔལ་འབྱོར་དེ་ཡར་རྒྱས་འགྲོ་མེད་བྱས་མི་དེ་ཚོའི་གི་འཚོ་བ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་ཟེར། འོ་དེ་གནས་སྤོས་ཀྱི་མི་སྣ་མི་དགོས་ཟེར་བ། སྐྱབས་བཅོལ་ལེན་མི་དགོས། དེ་ནས་བྷི་རི་ཊིཤ་གི་ཁོ་རང་ཚོ་གི་མི་དཀར་པོ་ཡོད་རེད་པ། འོ་དེ་ཚོ་ལ་གལ་གནད་ཆེན་པོ་བརྩི་དགོས་ཡོད་ཟེར་བ། ཁོ་ཚོ་དང་པོ་བཞག་དགོས་ཡོད་ལབ་ཡོད་རེད་པ། འོ་དེ་བྱས། དེ་ནས་ཁོ་ཚོའི་གི་ཁ་ཆེ་དེ་འདྲ་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་ཟེར་བ། འོ་དེ་ཚོ་ལ་ངོ་རྒོལ་བྱས་བསྡད་ཤག་དབྱིན་ཇི་ལུང་པའི་ནང་ལོགས་ལ་ཡིན་ན་ཉེན་རྟོག་པ་4000ཙམ་བཏང་ཡ་ཡོད་རེད་པ། འོ་དེ་འདྲ་ཡང་བྱས་བསྡད་ཤག་དེ་ནས་དམིགས་བསལ་གྱི་ཨ་ནི་ཨེ་ལོན་མཱ་སི་ཀི་ཡིན་ནའི་ལས་ད་ངོ་རྒོལ་དེ་ལ་རྒྱབ་སྐྱོར་མཚོན་ཡ་ཆེད་དུ་རེད་པ། དབྱིན་ཇི་ལུང་པའི་ནང་ལོགས་ལ་སྨྲ་བརྗོད་རང་དབང་མི་འདུག་དབྱིན་ཇི་ལུང་པའི་གི་སྤྱི་ཚོགས་དྲ་ལམ་ནང་ལ་སོ་སོའི་གི་སེམས་ནང་བསམ་སྐྱོ་བཤད་མཁན་གྱི་མི་དེ་ཚོ་ཡིན་ན་བཙོན་ཁང་ནང་བཅུག་ཤག་བྱས་ཙང་དབྱིན་ཇི་ལུང་པའི་ནང་ལོགས་ལ་ཡུ་ཀེ་ནང་ལོགས་ལ་ཡིན་ན་དྲ་རྒྱའི་སྒང་གི་ཨ་ནི་ གཏམ་བརྗོད་ཀྱི་རང་དབང་སྨྲ་བརྗོད་ཀྱི་རང་དབང་འདི་སྤྲད་རོགས་བྱེད་ལབ་བསྡད་ཤག་ལབ་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། དབྱིན་ཇི་ལུང་པའི་ནང་ཀྲོ་མི་རོ་བིན་སོན་ལབ་ཞུ་འདུག་པ། འོ་འདི་ཡིན་ན་དྲ་རྒྱའི་སྒང་ལ་དེ་འདྲ་གཏམ་བཤད་བྱས་དང་དེ་འདྲ་བྱས་བྱས་ཡིན་ན་དབྱིན་ཇི་ལུང་པས་འཛིན་བཟུང་བྱས་པ་རེད། འོ་འདི་ཡིན་ན་ཨེ་ལོན་མཱ་སི་ཀིས་གཏམ་བརྗོད་བྱས་ཀྱི་རང་དབང་སྤྲད་ཡོད་རེད་ལབ་བསྡད་ཤག་རེད་པ། དེ་ནང་བཞིན་གྱི་མི་43ཡང་དབྱིན་ཇི་ལུང་པས་འཛིན་བཟུང་བྱས་པ་རེད། དྲ་རྒྱའི་སྒང་ལ་ཀ་མེན་ལབ་པ་འདྲ་མཆན་བྱས་དང་ཁོས་ཀྱི་བསམ་ཚུལ་དེ་ཚོ་མར་བཤད་དེ། ད་དབྱིན་ཇི་ལུང་པས་ག་རེ་བཤད་འདུག་ལབ་ཡིན་ན། ད་ཕ་ག་མི་མཆན་བཀོད་ཡ་དང་དྲ་རྒྱའི་ནང་ཅིག་བཤད་པ་ཡིན་ན་འཛིན་བཟུང་བྱེད་ཀྱི་མེད་ལབ་ཤག་མི་མང་ཆེ་ཡིན་ན་ཁོ་ཚོའི་གི་ནི་དྲ་རྒྱའི་གི་ཁྲིམས་ལས་འགལ་འབྱོར་བ། རྒྱལ་ཁབ་ཀྱི་ཁྲིམས་ལས་དེ་དེའི་ནང་ལོགས་ལ་ཡིན་ན་དྲག་སྤྱོད་བྱས་དང་གདུག་རྩུབ་བྱས་དང་ཞེད་སྣང་ཚ་པོ་འབྱོར་བ། ཡི་ཀླད་པ་འགྲོ་ཡ་གི་གཏམ་ཞེད་སྣང་ཚ་པོ་འདྲ་ཡོད་མ་རེད་པ། འོ་དེ་ཚོ་བཤད་རྒྱུ་དེ་ཚོ་འཇུག་གི་ཡོད་ལབ་བསྡད་ཤག་ཡིན་ནའི་ལས་ཨེ་ལོན་མཱ་སི་ཀི་ཡིན་ན་ནི་སྨྲ་བརྗོད་ཀྱི་རང་དབང་དགོས་རེད་ཟེར་བ། ད་ལྟ་ཀྲོ་མི་རོ་བིན་སོན་ལབ་ཡ་དེ་མར་གློད་གྲོལ་བྱེད་དགོས་རེད་ཡང་ལབ་བསྡད་ཤག་དེ་ཀྲོ་མི་རོ་བིན་སོན་ལབ་ཡ་དེ་ག་རེ་འདུག་ལབ་ཡིན་ན། མི་དེ་མིང་དངོས་གནས་ལ་སི་ཊེ་ཕིན་ཡེ་ལེགས་ལེ་ནོན་ཟེར། ཁོ་རང་ཡིན་ན་འཐབ་རྩོད་པ་ཅིག་རེད་ཤག་རེད་པ། དེ་ག་རེ་བཤད་འདུག་ལབ་ན། ད་ལྟ་ཁ་ཆེའི་གི་ལྟ་བ་ཤུགས་ཆེན་པོ་དེ་ཚོ་ལ་དགག་པ་བརྒྱབ་བསྡད་མཁན་མི་གཅིག་རེད་ཤག་དེ་ནང་བཞིན་གྱི་དབྱིན་ཇི་ལུང་པའི་ནང་ལོགས་ལ་གནས་སྤོས་ཀྱི་མི་སྣ་མང་པོ་ཆེ་དཀའ་ངལ་འཕྲད་བསྡད་མཁན་ཅིག་ཡོད་རེད་པ། འོ་འདི་ལ་གཞུང་ལ་དགག་པ་བརྒྱབ་བསྡད་མཁན་ཅིག་རེད་ཤག་ཟེར་བ། དེ་ནས་ཁོ་རང་གིས་ཡིན་ན་ལས་འགུལ་དེ་འདྲ་འདྲ་མི་འདྲ་སྤེལ་བྱས་ཡིན་ན་འདུ་འཛོམས་དང་དེ་འདྲའི་སྐབས་སུ་ཡིན་ན་འདི་བྱེད་དགོས་རེད་ཟེར། སྐད་འབོད་ཚོགས་ཡ་དང་དེ་འདྲ་བྱེད་དགོས་རེད་ཟེར། དེ་ནས་ཁོང་གིས་ཚོགས་པ་ཞིག་བཙུགས་ཤག་རེད་པ། ཚོགས་པ་དེའི་མིང་ལ་English Defence League ལབ་ཞིག་འདུག་དབྱིན་ཇི་དེ་སྲུང་སྐྱོབ་བྱེད་དགོས་རེད་ལབ་ཡ་ཚོགས་པ་དེ་2009ལ་བཙུགས་ཤག་བཙུགས་བྱས་ཡིན་ན་ཁོང་གིས་ཁ་ཆེ་ལ་ཨ་ནི་དགག་པ་རྒྱག་ཡ་ཞོ་མར་བའི་ཁ་ཆེ་ལ་ཨ་ནི་དེ་ནས་ཀྱི་ཚོགས་པ་ཞིག་བཙུགས་འདུག་བཙུགས་རྒྱུ་དེ་ཨ་ནི་མི་དེ་སྤྱི་ཚོགས་དྲ་ལམ་ནང་སྐད་ཆ་བཤད་འདི་བྱེད་དུས་ཙམ་པ་ཡིན་བཙོན་ཁང་ནང་བཅུག་པ་རེད་ཟེར། བཙོན་ཁང་བཅུག་ཙང་ཡིན་ན་ད་ལྟའི་ཆ་ནས་མི་དེ་ཚོས་ཀྲོ་མི་རོ་བིན་སོན་ལབ་དེ་ཡིན་ན་མར་གློད་གྲོལ་བྱེད་དགོས་ཡོད་བྱས་བྱས་ངོ་རྒོལ་ཡང་བྱས་བསྡད་ཤག་འོ་འདི་འདྲ་དབྱིན་ཇི་ལུང་པའི་ནང་ད་ལྟའི་ཆ་ནས་ཡིན་ན་སྐད་འབོད་བྱེད་དང་བྱེད་བཞིན་པ་རེད་ཤག་ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ་བའི།